མང་འཐུང་དང་གཟུགས་པོ་ཕན་ཐོགས་ཡོད་རེད་གསུང་གི་ཡོད་རེད། ད་ག་རང་རེད། ཆུ་ནི་ང་ཚོ་ཚེ་སྲོག་གི་འབྱུང་ཁུངས་རེད། མ་ཟད་ང་ཚོ་ཉིན་ལྟར་ཆུ་འཐུང་དགོས་ཀྱི་ཡོད་རེད་ལ། གུས་པས་དེ་ནས་ང་ཚོ་ཆུ་གང་མང་མང་འཐུང་རྒྱུ་གི་འབོད་སྐུལ་ཞུ་རྒྱུ་ཡིན། ཡིན་ན་ལས་གཤམ་གསལ་གྱི་དུས་ཚིགས་གསུམ་པོ་འདི་གའི་ནང་ལ་ཡིན་ན་ང་ཚོས་ཡག་ཤོས་བྱུང་ན་ཆུ་འཐུང་རྒྱུ་མི་འདུག་ག་ལ། ཤུགས་ཆེན་གྱི་ལུས་རྩལ་རྩེས་ཚར་བའི་གི་ཆུ་ཚོད་ཕྱེད་ཀའི་ནང་ལ་ཡིན་ན་ད་ང་ཚོ་ཡག་ཤོས་བྱུང་བ་ཡིན་ན་ཆུ་འཐུང་རྒྱུ་མི་འདུག་ག་ལ། ད་མང་པོ་ཅིག་གིས་ཤུགས་ཆེན་གྱི་ལུས་རྩལ་རྩེས་ཚར་བའི་རྗེས་ལ་ཡང་ང་ཚོའི་གཟུགས་པོའི་སྒང་ལ་ཡང་རྔུལ་ནག་མང་པོ་ཅིག་ཐོན་ཚར་བའི་རྗེས་ལ་ཡིན་ན་ངལ་དུབ་སེལ་ཡག་གི་ཆེད་དུ་ཆུ་འཐུང་གི་ཡོད་རེད། དེ་འདྲས་བྱེད་དུས་ཕན་ཐོགས་ཞེ་དྲག་རེད། ད་ཡིན་ན་ལས་ང་ཚོའི་གི་སྙིང་ལ་ཡང་དཀའ་ངལ་ཞེ་དྲག་བཟོ་གི་ཡོད་རེད་ད་ལ། རྒྱུ་མཚན་ག་འདྲས་ཟེར་ན་ང་ཚོས་གི་ཤུགས་ཆེན་གྱི་ལུས་རྩལ་རྩེས་ཚར་བའི་རྗེས་ལ་ཡང་ལམ་སེང་ཆུ་འཐུང་བ་ཡིན་ན་ང་ཚོའི་གི་ཁྲག་འཁོར་སྐྱོད་དེ་མགྱོགས་པོར་ཕྱིན་བྱས་ཡིན་ན་ང་ཚོའི་གི་སྙིང་ལ་ཡང་དཀའ་ངལ་ཞེ་དྲག་བཟོ་གི་ཡོད་རེད། བྱས་ཙང་ང་ཚོ་གི་ཤུགས་ཆེན་གྱི་ལུས་རྩལ་རྩེས་ཚར་བའི་རྗེས་ལ་ཡིན་ན་ཆུ་ཚོད་ཕྱེད་ཀའི་རྗེས་ལ་ཡང་ཆུ་ག་ལེ་ག་ལེ་འཐུང་རྒྱུ་གི་འབོད་སྐུལ་ཞུ་རྒྱུ་ཡིན། ཁ་ལག་རྒྱགས་ཚད་ཟས་ཚར་བའི་རྗེས་ལ་ཡིན་ན་ང་ཚོས་གི་ལམ་སེང་ཆུ་འཐུང་རྒྱུ་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོས་ཁ་ལག་ཟས་ཚར་བའི་རྗེས་ལ་ལམ་སེང་ཆུ་འཐུང་བ་ཡིན་ན་ང་རང་ཚོ་ཕོ་བའི་གཤེར་ཁུ་དེ་ཆུ་གི་མཉམ་དུ་མར་དེད་ཕྱིན་བྱས་ང་རང་ཚོ་གི་ཁ་ལག་ཟས་ཚར་རྒྱུ་དེ་གས་ང་ཚོའི་ཕོ་བས་གི་འཇུ་ཁག་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་དེ་འདྲས་བྱས་པ་ཡིན་ན་ང་ཚོའི་གི་ཕོ་བ་དེ་ལ་སྐྱོན་ཐེབས་པས་མ་ཚད་ང་ཚོའི་གི་རྒྱུ་མ་ལ་སྐྱོན་ཞེ་དྲག་ཐེབས་ཀྱི་ཡོད་རེད། བྱས་ཙང་ང་ཚོས་གི་ཁ་ལག་ཟས་ཚར་བའི་རྗེས་ཀྱི་ཆུ་ཚོད་ཕྱེད་ཀའི་རྗེས་ལ་ཡིན་ན་ག་ལེ་ག་ལེ་ཆུ་འཐུང་ཡག་གི་འབོད་སྐུལ་ཞུ་རྒྱུ་ཡིན། ད་དགོང་མོ་མར་མ་ཉལ་གོང་ལ་ཡིན་ན་ཆུ་འཐུང་རྒྱུ་མི་འདུག་ག་ལ། དེ་འདྲས་བྱས་པ་ཡིན་ན་ང་ཚོ་གི་མཁལ་མ་ལ་ཡང་སྐྱོན་ཞེ་དྲག་ཐེབས་ཀྱི། ད་མ་ཟད་ང་ཚོ་མི་མང་པོ་ཅིག་ཞོགས་པ་ཡར་ལངས་དུས་ཙམ་པ་སོ་སོའི་གཟུགས་པོ་དང་གདོང་ལ་སོགས་པ་མང་པོ་ཅིག་སྐྲངས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ན་ཁྱེད་རང་གི་དགོང་དག་མ་ཉལ་གོང་ལ་ཡང་ཆུ་འཐུང་ཡག་མང་དྲགས་པའི་གི་རྐྱེན་རེད་ད་ལ། བྱས་ཙང་བདེ་ཐང་ཤེས་བྱ་དེ་གས་ཁྱེད་རང་གིས་མཁྱེན་སོང་ངས་ལ།